ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ནི་རྒྱ་ཆེ་གཏིང་ཟབ་ཡིན་ལ་ལོ་རྒྱུས་ཡུན་རིང་ལྡན་ཞིང་ཀྲུང་ཧྭའི་བྱིས་པ་གྱི་བློ་གྲོས་ཀྱི་ཉིང་བཅུད་ཀྱང་ཡིན། དེ་ཡང་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ལ་རང་བྱུང་ཤུལ་བཞག་དང་གཟུགས་སུ་གྲུབ་པའི་རིག་གནས་ཤུལ་བཞག་གཟུགས་སུ་མ་གྲུབ་པའི་རིག་གནས་ཤུལ་བཞག་བཅས་ཀྲུང་ཧྭའི་ཕུལ་བྱུང་རིག་གནས་ཕུན་སུམ་ཚོགས་པ་ཞིག་ཡོད་པའི་ཆ་ནས་ས་གནས་འདི་ལ་ཀྲུང་གོའི་དམངས་ཁྲོད་རིག་གནས་སྒྱུ་རྩལ་གྱི་ཕ་ས་ཞེས་པའི་མཚན་སྙན་ཐོབ། འོ་ན་འཛམ་ཐང་རྫོང་ལ་གཟུགས་སུ་གྲུབ་པའི་རིག་གནས་ཤུལ་བཞག་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་ནས་འཛམ་ཐང་རྫོང་འཛམ་ཐང་བར་མའི་ཡུལ་སྐོར་དོ་དམ་ཁང་གི་འགན་གཙོ་འཛམ་ཐང་གི་རིག་གནས་པ་ཚེ་རིང་མགོན་པོ་ལགས་གདན་དྲངས་ནས། ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་འཛམ་ཐང་རྫོང་གི་དངོས་པོའི་རིག་གནས་ཤུལ་བཞག་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། བརྙན་འཕྲིན་འཕྲུལ་ཆས་མདུན་གྱི་རྒྱ་ཆེ་བའི་གཟིགས་མོ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངས་དེ་རིང་ཁམས་པའི་བརྙན་འཕྲིན་ཁང་གི་འཆད་ཁྲིད་སྒྲོན་མེའི་ལེ་ཚན་བརྒྱུད་ནས་འཛམ་ཐང་རྫོང་གི་དངོས་པོ་རིག་གནས་ཤུལ་བཞག་སྐོར་ལ་ཁ་བརྡ་ཉུང་ཉུང་བྱས་པ་ཡིན། དེ་ཡང་ད་ང་ཚོ་རིག་གནས་ཤུལ་བཞག་དེ་ལ་བྱེ་བྲག་ཏུ་གཟུགས་མེད་རིག་གནས་ཤུལ་བཞག་དང་གཟུགས་ལྡན་རིག་གནས་ཤུལ་བཞག་ཅེས་དབྱེ་བ་ཆེན་པོ་གཉིས་ཡོད་པ་ལས། གཟུགས་ལྡན་རིག་གནས་ཤུལ་བཞག་གི་མིང་གཞན་ལ་ཡང་དངོས་པོ་རིག་གནས་ཤུལ་བཞག་ཅེས་བརྗོད་པ་རེད། འོ་ན་ང་ཚོ་འཛམ་ཐང་རྫོང་ལ་འདི་ལྟ་བུའི་དངོས་པོ་རིག་གནས་ཅི་ལྟ་བུ་ཡོད་པ་རེད་ཟེར་ན། ད་སྤྱིར་ད་ང་ཚོ་འཛམ་ཐང་རྫོང་ནི་རྡོ་མཛི་གཙང་གསུམ་ཞེས་པའི་ས་ཆ་དེ་འདྲ་ཆེན་པོ་གསུམ་ཡོད་པ་ལས། ད་བྱེ་བྲག་གི་ང་ཚོ་རྡོ་ཆུ་གི་རྒྱུད་དེ་ལ་དཔེ་བཞག་བཏང་ན། རྡོ་ཆུ་དེའི་རྒྱུད་དེ་ལ་ད་ང་ཚོ་རྗེས་ཤུལ་མང་པོ་གསར་རྙེད་བྱུང་ཡོད་པ་རེད། ལོ་ངོ་བཅུ་ཕྲག་གི་ཡར་སྔོན། ད་རྗེས་ཤུལ་དེ་དག་ད་ཅི་ཞིག་གི་རྗེས་ཤུལ་རེད་ཟེར་བཏང་ན། གནའ་ཤུལ་མང་པོ་ཞིག་རྙེད་ཡོད་པ་རེད། དེ་གནའ་ཤུལ་དེ་དག་གང་རེད་ཟེར་བཏང་ན། ད་རྡོ་ལས་བཟོ་བའི་རོ་སྒམ་མང་པོ་ཞིག་གསར་རྙེད་བྱུང་ཡོད་པ་རེད། དེ་དག་གི་གནའ་ཤུལ་མང་པོ་རྙེད་ཡོད་པ་རེད། དེ་དག་ནི་དཔེར་ན་ང་ཚོ་འཛམ་ཐང་རྫོང་ད་དར་སྐུ་ཡུལ་ཚོ་དགུ་བོ་གྲོང་རྡལ་གྱི་ཆུ་ཤུལ་ཞེས་པའི་ས་ཆ་དང་། འཛམ་ཐང་རྫོང་ཕོ་ཤུལ་ཡུལ་ཚོ་གི་ཡག་གནས་དང་། ད་ཆུ་ཆེན་རྫོང་དགའ་གནས་ཡུལ་ཚོ་གི་ནེའུ་ཅ་ཀྲའི་ཞེས་པའི་དེ་འདྲ་གི་ས་ཆ་དེ་དག་ལ་ད་གནའ་ཤུལ་དེ་འདྲ་མང་པོ་གསར་རྙེད་བྱུང་ཡོད་པ་རེད། དེ་ཁྱད་པར་དུ་ད་ཆུ་ཆེན་རྫོང་གི་ད་དགའ་གནས་ཡུལ་ཚོ་གི་ནེའུ་ཅ་ཀྲའི་ཞེས་པའི་གནའ་ཤུལ་དེ་ནང་གི་ད་གང་རེད་ཟེར་ན། སི་ཁྲོན་ཞིང་ཆེན་གྱི་གནའ་རྫས་ཞིབ་དཔྱོད་ཞིབ་འཇུག་ཁང་དང་། ད་རྔ་བ་ཁུལ་གྱི་རིག་དངོས་དོ་དམ་ཁང་། དེ་མ་ཡིན་པའི་འབྲེལ་ཡོད་ལས་ཁུངས་རྣམས་ཀྱིས་དང་ཆེད་མཁས་རྣམས་ཀྱིས་ཞིབ་འཇུག་བྱས་པ་ལྟར་ན། ད་དེ་ལ་ཁང་ཤུལ་དང་ཐབ་ཚང་གི་ཤུལ་དང་། དེ་འདྲ་གི་ད་ཤུལ་མང་པོ་གསར་རྙེད་བྱུང་བ་ལས། དེ་དག་ལས་ད་གང་རེད་ཟེར་ན། གནའ་ཤུལ་ཀྱང་ད་དཔེར་ན་རྡོ་ཆས་དང་རུས་ཆས་དང་རྫ་ཆས་ལ་སོགས་པ་གནའ་ཤུལ་དེ་ད་2000་ལ་ཟིན་པ་དེ་འདྲ་གི་ད་གསར་རྙེད་བྱུང་བ་རེད། དེ་དག་ལ་ཁོང་རྣམས་ཀྱིས་དེང་སྐབས་ཀྱི་GIS་ཟེར་རྒྱུ་གནའ་རྫས་བརྟག་དཔྱད་ཀྱི་འཕྲུལ་ཆས་བེད་སྤྱོད་བཏང་ནས་ད་བརྟག་དཔྱད་ཞིབ་འཇུག་བྱས་པ་ལྟར་ན། གང་རེད་ཟེར་བཏང་ན། ད་རིག་དངོས་དེ་དག་དང་གནའ་ཤུལ་དེ་དག་ནི་ལོ་ངོ་5000་དང་6000་བར་གྱི་ལོ་རྒྱུས་ལྡན་པ་རེད་ཟེར་ཏེ་ཁ་ཚོན་བཅད་ཡོད་པ་རེད། ད་དེ་ན་དམིགས་བསལ་འདི་ནས་ངས་ཞུ་དགོས་ཀྱི་རྒྱུ་མཚན་གང་ཞིག་ཡོད་ཟེར་བཏང་ན། ད་སྤྱིར་ད་ཆུ་ཆེན་གྱི་ད་ནེའུ་ཇ་ཀྲའི་ཟེར་བའི་ད་དགའ་གནས་ཡུལ་ཚོ་ན་ཡོད་པའི་དེ་ནི་གང་རེད་ཟེར་ན། རྡོ་ཆས་ཀྱི་རྒྱུད་ན་ཡོད་གི་ཟེར། གཅིག་ན་དེ་རེད། གཉིས་ན་གང་རེད་ཟེར་བཏང་ན། ད་འཛམ་ཐང་རྫོང་གི་ས་མཚམས་ན་ཡོད་གི། འདྲེས་མཚམས་ན་ཡོད་གི་ཟེར་གྱི་རེད། དེ་མ་ཟད་དུ་ཕྱོགས་གཞན་པ་ནས་གང་རེད་ཟེར་ན། འཛམ་ཐང་རྫོང་གི་གནའ་ཤུལ་དེ་དག་ལ་དུས་ཐོག་ཏུ་ད་སྲུང་སྐྱོབ་དང་ནི་ད་ཞིབ་འཇུག་མ་ཐུབ་ཡིན་ན་ཡང་། དེ་དག་གི་རིག་གནས་ཀྱི་ཁུངས་གཅིག་ཡིན་པ་དང་དུས་རབས་གཅིག་ཡིན་པ་ཁ་ཚོན་གཅོད་ཐུབ་པ་རེད། དེའི་རྒྱུ་མཚན་གྱིས་གང་རེད་ཟེར་བཏང་ན། རྡོ་ཆས་རྒྱུད་དེ་ན་ད་མིག་སྔར་ཤེས་རྟོགས་བྱུང་བ་ལྟར་ན། ད་རྡོ་ཆས་གསར་བ་གི་དུས་རབས་ལོ་ངོ་5000་དང་6000་བར་གྱི་འགྲོ་བ་མིའི་རིགས་ཀྱི་འཚོ་སྡོད་བྱེད་པའི་གནའ་ཤུལ་ཡོད་གི། མར་འགྲོ་ན་འགྲོ་བ་མི་རྣམས་འཚོ་སྡོད་བྱེད་པའི་ད་བདེན་དཔང་བྱེད་ཐུབ་གི། དེ་མ་ཟད་ཀྱི་དེ་ལས་ཐོན་པའི་ད་གནའ་ཤུལ་གང་མང་དང་གནའ་རྫས་གང་མང་ཟིག་ལ་ད་བརྟག་དཔྱད་བྱས་བཏང་ན། སྐབས་ཐོག་དེའི་མིའི་དཔལ་ཡོན་གྱི་ཚད་འདྲ་བོ་ཧ་ཅང་མཐོན་པོ་རེད། ད་འདི་ནས་རྡོ་ཆས་ནས་ང་ཚོ་གསར་དུ་ཐོན་པའི་དེ་ད་པར་འདྲ་པར་ཆ་རེ་ཡོད། ད་དེ་འདྲ་རེད། ཧ་ཅང་ཚད་ཧ་ཅང་མཐོན་པོ་རེད། དེའི་རྒྱུ་མཚན་གྱིས་ད་ངས་དེ་རིང་བརྗོད་འདོད་པ་གང་རེད་ཟེར་ན། འོ་འདི་དང་འདི་ལྟ་བུའི་རྡོ་ཆས་གསར་བ་དུས་རབས་ནས་འགྲོ་བ་མིའི་རིགས་ཀྱི་འཚོ་སྡོད་བྱུང་ཡོད་པར་མ་ཟད། ད་དཔལ་ཡོན་གྱི་ཚད་ཧ་ཅང་མཐོན་པོའི་ས་ཆ་དེ་ན། ད་དངོས་པོ་རིག་གནས་ཀྱིས་མཚོན་པའི་ད་རིག་གནས་འདྲ་བོ་ད་ཕུན་སུམ་ཚོགས་པ་རེད། དུ་བརྗོད་འདོད་པའི་སྐད་ཆ་དེ། དེས་ན་འཛམ་ཐང་རྫོང་ལ་དེ་ལྟ་བུ་གི་ཐོན་ཁུངས་དེ་ཅི་ལྟ་བུ་རེད་ཟེར་ན། ད་གོང་ནས་ཞུས་པ་གི་ད་རྡོ་གི་རོ་སྒམ་ལ་སོགས་པ་བཟོས་པའི་གནའ་ཤུལ་ལ་སོགས་པ་དང་། ད་རྡོ་བརྐོས་དང་ཁང་བའི་འཛུགས་སྐྲུན་དང་། ད་དེ་མ་ཡིན་པ་གྱང་ལྷ་དང་ལ་སོགས་པ་ད་དེ་དག་གིས་མཚོན་པའི་ད་དངོས་པོ་རིག་གནས་དེ་ཧ་ཅང་དངོས་པོ་རིག་གནས་ཤུལ་བཞག་དེ་ཧ་ཅང་ཕུན་སུམ་ཚོགས་པ་རེད། ཡིན་ན་ཡང་དེ་དག་བྱེ་བྲག་ཅིག་བཤད་པ་དཀའ་ན། དཔེར་ན་ང་ཚོ་རྒྱལ་ཡོངས་ཀྱི་རིག་དངོས་སྲུང་སྐྱོབ་སྡེ་ཁག་གི་སྟེང་ནས་བཤད་ན། ད་རྒྱལ་ཁབ་རྒྱལ་ཡོངས་ཀྱི་གནད་ཆེ་བའི་རིག་དངོས་སྲུང་སྐྱོབ་སྡེ་ཁག་གསུམ་ཡོད་གི། ད་ཞིང་ཆེན་རིམ་པ་གི་གཅིག་ཡོད་པ་རེད། ད་ཁུལ་རིམ་པ་གི་བཞི། རྫོང་རིམ་པ་གི་25ཡོད་གི། དེ་འདྲ་རེད། འཛམ་ཐང་རྫོང་གི་རྡོ་བརྐོས་སོགས་ཀྱི་རྒྱུ་ལ་ལོ་ངོ་5000ལྷག་གོང་གི་རྡོ་ཆས་གསར་མའི་དུས་ཀྱི་རྡོ་སྒམ་དུར་ས་མང་པོ་གསར་རྙེད་བྱུང་ཞིང་། དེ་ཡང་འཛམ་ཐང་རྫོང་དང་ས་འབྲེལ་ཡིན་ཞིང་། འཛམ་ཐང་གི་ཤར་ཕྱོགས་དང་ཁོངས་རྒྱུད་བཅུད་དུ་གྱུར་པའི་ཆུ་མཆོད་རྫོང་དགའ་ནེ་ཡུལ་ཚོ་ལོ་ཅང་ཀྲེ་ལ་ཐོན་པའི་གནའ་ཤུལ་ལ་མཚོན་ན། དེའི་ནང་རྫ་ཆས་དང་རྡོ་ཆས། རུས་ཆས་སོགས་གནའ་རྫས་2000ལྷག་གསར་རྙེད་བྱུང་ཡོད། འོ་ན་འཛམ་ཐང་རྫོང་ལ་རྡོ་ཆས་གསར་མའི་དུས་ཀྱི་རྡོ་སྒམ་དུར་ས་ཡོད་པ་མ་ཟད། ད་དུང་ལོ་རྒྱུས་ཡུན་རིང་ལྡན་པའི་ཁང་པའི་འཛུགས་སྐྲུན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དང་པོ་ད་ཁང་པའི་འཛུགས་སྐྲུན་གྱི་སྐོར་ན། ང་ཚོ་འཛམ་ཐང་རྫོང་གི་ད་གཙང་ཁོག་ཡུལ་ཚོ་སྤུ་ཞེས་པའི་གྲོང་བ་དེ་ན་རི་དམར་པོའི་མཁར་ཆེན་ཟེར་རྒྱུ་དེ་འདྲ་ཁང་པའི་འཛུགས་སྐྲུན་གྱི་རིན་ཐང་ལྡན་པ་དེ་འདྲ་ཟིག་འཛུགས་སྐྲུན་ཟིག་ཡོད་པ་རེད། ད་འཛུགས་སྐྲུན་དེའི་ལོ་རྒྱུས་དེ་གང་རེད་ཟེར་ན། ཁང་བ་དེ་ནི་ད་ཡོན་རྒྱལ་རབས་སྐབས་སུ་ཐོག་བཞེངས་ཡོད་པ་རེད། དེ་མ་ཟད་ད་ཁང་བ་དེའི་མཐོ་ཚད་ལ་སྨི་25.6ཡོད་གི། ཁང་པའི་བརྩེགས་དགུ་ཡོད་གི། ཨོ་ཁང་བ་དེ་ནི་ད་རྒྱལ་རོང་ས་ཁུལ་ན་དར་བའི་མཁར་གྱི་འཛུགས་སྐྲུན་རིག་གནས་དང་ད་དམངས་ཁྱིམ་འཛུགས་སྐྲུན་ཟུང་འབྲེལ་བྱེད་པའི་དེ་འདྲ་གི་ད་རིན་ཐང་ཧ་ཅང་ལྡན་པའི་དེ་འདྲ་གི་ཁང་པའི་འཛུགས་སྐྲུན་ཟིག་ཡིན་པ་རེད། དེའི་རྒྱུ་མཚན་གྱིས་ད་ཞིབ་འཇུག་བྱས་པ་ལྟར་ན། མིག་སྔར་ཁང་བ་དེ་ནི་རྒྱལ་ཡོངས་ཀྱི་བོད་ཀྱི་དམངས་ཁྱིམ་གྱི་འཛུགས་སྐྲུན་གྱི་ད་ཆེས་ལོ་རྒྱུས་རིང་ཞིང་ཁང་བ་བརྩེགས་ཆེས་མཐོ་བའི་དེ་འདྲ་གི་ད་ཡིན་པའི་རྒྱུ་མཚན་གྱི་དབང་གིས་ད་བོད་ཀྱི་དམངས་ཁང་གི་རྒྱལ་པོ་ཞེས་པའི་མཚན་སྙན་ཡང་ཐོབ་པ་རེད། དེ་མ་ཟད་དེ་ནི་ཁང་པའི་འཛུགས་སྐྲུན་རིན་ཐང་ལྡན་པ་ཡིན་པའི་དབང་གིས་ཕྱི་ལོ་2006ལོ་རྒྱལ་ཡོངས་གནད་ཆེ་བའི་རིག་དངོས་སྲུང་སྐྱོབ་སྡེ་ཁག་བཞག་ཡོད་པ་རེད། དེ་འདྲ་རེད། དེ་ན་ལོ་རྒྱུས་ཀྱི་སྟེང་ནས་བཤད་ན། ང་ཚོ་བེ་རོ་འགྲམ་བག་ལ་སོགས་པ་དང་ས་གནས་ལོ་རྒྱུས་ཀྱི་རྒྱུ་ཆ་ངོས་ནས་བལྟས་བཏང་ན། ད་བོད་ཀྱི་རྒྱལ་པོ་37པ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ། ད་བོད་ཀྱི་ལོ་ཆེན་བེ་རོ་ཙ་ན་ཤར་རྒྱལ་མོ་ཚ་བ་རོང་ལ་རྒྱང་ཕུད་བཏང་ནས། ཤར་རྒྱལ་མོ་ཚ་བ་རོང་ནས་ཁོང་གི་ཐུགས་སློབ་རྒྱལ་མོ་བ་གཡུ་སྒྲ་སྙིང་པོ་དང་མཉམ་གཅིག་ཏུ་ཕྱིར་དབུས་གཙང་ལ་ལོག་པའི་ལམ་བར་དུ། ད་མཁར་ཁྱིམ་ཡོད་ས་གནས་དེ་ལ་བརྒྱུད་བཏང་ཟིག། སྐབས་ཐོག་དེ་གནས་དེ་ལ་བརྒྱུད་པའི་སྐབས་ཐོག་དེ། སྐབས་ཐོག་ས་གནས་དེའི་ད་སྤང་མི་ཕམ་མགོན་པོ་ཞེས་ཀྱི་ས་གནས་ཀྱི་ལོ་རྒྱུས་མི་སྣ་ཞིག་དང་ཐུག་འཕྲད་བྱུང་བཏང་ཟིག། དེ་ད་སྤང་མི་ཕམ་མགོན་པོ་ཡ་མཚན་ནས་ཁོང་ཁྱེད་གཉིས་གང་དུ་ཡོང་པ་དང་གང་དུ་འགྲོ་བ་ཡིན་ཞེས་སྐད་ཆ་དྲིས་པའི་ཐ་ཚོད་ན། ཁོང་གཉིས་ཀྱིས་ཀྱང་རྒྱལ་རོང་ཡུལ་ནས་ཡོང་སྟོད་དབུས་གཙང་ལ་འགྱོ་བ་ཡིན་ཞེས་བཤད་པའི་སྐབས་ཐོག་དེ། ད་སྤང་མི་ཕམ་མགོན་པོ་གྱིས་རྒྱལ་རོང་ནས་ཡོང་ནས་དབུས་གཙང་འགྱོ་ལ་ཅི་ཞིག་བྱ། ཨོ་ཕྱིར་རྒྱལ་རོང་ལ་འགྲོ་དགོས་པ་རེད། རྒྱུ་མཚན་ནི་རྒྱལ་རོང་ན་ལོ་ཆེན་བེ་རོ་ཙ་ན་བཞུགས་ཡོད་པ་རེད་ཟེར་དེ་འདྲ་སྐད་ཆ་བཤད་བཏང་ཟིག། དེ་སྐབས་ཐོག་དེ་བེ་རོ་ཙ་ན་ཅུང་ཙམ་དགའ་ནས། ཨོ་བེ་རོ་ཙ་ན་ང་ཡིན་ཟེར་དེ་འདྲ་བཤད་དུས་ཐ་ཚོད་ན། ད་སྤང་མི་ཕམ་མགོན་པོ་ཧ་ལས་བཏང་ནས་དེ་དག་ནི་ད་དེ་དག་ནི་ད་དེ་འདྲ་གི་སྨོན་ལམ་གི་སྟོབས་ཀྱིས་ད་མཐའ་མཇུག་ཁོང་གི་སློབ་མ་སོང་ནས་ཆག་གཅིག་ལུས་གཅིག་སངས་རྒྱས་ཟེར་གྱི་དེ་འདྲ་བཤད་སྲོལ་ཡོད་པ་རེད། དེ་རྒྱུ་མཚན་གྱིས་ད་གང་རེད་ཟེར་བཏང་ན། ད་སྤང་མི་ཕམ་མགོན་པོ་ནི་ས་གནས་དེའི་ལོ་རྒྱུས་ཀྱི་མི་སྣ་ཟིན་ཐོ་ན་བཀོད་པའི་དེ་འདྲ་ག་རེད། དེ་མ་ཡིན་པ་གི་གང་རེད་ཟེར་བཏང་ན། ད་རི་སྨད་པའི་མཁར་ཁྱིམ་དེ་ནི་ད་རྒྱལ་རོང་རྒྱལ་ཁག་18ཀྱི་ཡ་གྱལ་ད་རྒྱལ་རོང་ཁྲོ་སྐྱབས་ཀྱི་ལྷ་པ་ཡར་སྡེའི་ཁོངས་སུ་ཡོད་པ་རེད། དེ་ནི་རྒྱལ་རོང་ཁྲོ་སྐྱབས་ཀྱི་ལྷ་དཔོན་གྱི་ཁྱིམ་རྒྱུད་ཡང་ཡིན་པ་རེད། ད་ལྟ་ཚང་གི་ཐོག་མར་ལྷ་བཟོ་པ་ཕུར་བ་ཐར་ནས་འགོ་བཟུང་སྟེ་ད་བར་དེའི་ལྷ་བཟོ་གི་རྒྱུད་པ་15ཡོད་པ་རེད། དེ་ན་ལྷ་བཟོ་གི་རྒྱུད་པ་དེ་དག་གི་ལྷ་གི་རྒྱུད་པ་ནི་གང་རེད་ཟེར་བཏང་ན། ཨོ། དཀར་མཛེས་ཁུལ་བྲག་མགོ་ན་ཡོད་པའི་སྐྱེ་བའི་སྤྲུལ་ནམ་མཁའ་རྒྱན་གྱི་ད་རྒྱུད་པ་རེད། ད་བཤད་སྲོལ་ལ་གང་རེད་ཟེར་ན། རྒྱལ་རོང་ཁྲོ་སྐྱབས་ཀྱི་ཐོག་མའི་ལྷ་རིས་པ་ནི་ལྷ་དཔོན་ནི་སྤྲུལ་ནམ་མཁའ་རྒྱན་ཡིན་ན་ཡང་། ཁོང་རིགས་དགུང་ལོ་བགྲེས་པོའི་སྐབས་སུ་དེ་ཁོང་གི་རང་གི་ཐུགས་སློབ་རང་གི་སློབ་མ་ད་རི་སྨད་པ་གྱི་ཕུར་བ་ཐར། ལྷ་བཟོ་ཕུར་བ་ཐར་ལ་ད་རྒྱལ་རོང་ཁྲོ་སྐྱབས་ཀྱི་ལྷ་དཔོན་གྱི་ད་གོ་གནས་འདྲ་བོ་དེ་དེ་ལ་སྤྲད་བཏང་ནས། དེ་ནས་རིམ་བཞིན་དེ་ཁྱིམ་རྒྱུད་དེ་ད་རྒྱལ་རོང་ཁྲོ་སྐྱབས་ཀྱི་ལྷ་རིས་པ་གི་ཁྱིམ་རྒྱུད་དེ་འདྲ་ལོག་སོང་ཡོད་པ་རེད། ཨོ་དེ་འདྲ་གི་ལོ་རྒྱུས་ལྡན་པ་རེད། དེ་མ་ཡིན་པ་གི་ད་ང་ཚོ་བཤད་རྒྱུན་ཟིག་ག་གང་རེད་ཟེར་བཏང་ན། ཨོ་སྤུ་ཞེས་པའི་གྲོང་བ་དེ་དང་། ཨོ་དེ་ལ་ ད་རི་སྨད་བར་གྱིས་མཚོན་པའི་གནས་དེ་ལ་ད་ལྷ་རིས་པ་དང་ཡང་ན་རིས་མཁན་དེ་འདྲ་མང་པོ་བྱུང་ཡོད་པ་རེད། དེ་འདྲ་མང་པོ་བྱུང་བའི་རྒྱུ་མཚན་ནི་གང་རེད་ཟེར་བཏང་ན། ཨོ་ལོ་ཆེན་བཻ་རོ་ཙ་ན་གནས་དེ་ལ་བཞུགས་པའི་སྐབས་ཐོག་དེ་ཁོང་གི་ཕྱག་པར་ཞིག་གནས་དེ་ན་ལྷག་བསྡད་པའི་དེའི་བསོད་ནམས་ཀྱི་སྟོབས་ཀྱིས་སྨོན་ལམ་གྱི་སྟོབས་ཀྱིས་ད་དེ་ལ་དེ་འདྲ་མང་པོ་འཁྲུངས་ཡོད་པའི་རྒྱུ་མཚན་དེ་ཡིན་བྱ་རྒྱུ་དེ་འདྲ་གི་བཤད་སྲོལ་ཡོད་པ་རེད། དེ་མ་ཟད་གི་ད་དཔེ་དང་ཆ་བཞག་ན་ང་ཚོ་ཁ་སང་དེ་རིང་ཡིན་ན་རི་སྨད་པ་མཁར་ཆེན་ཞེས་པའི་དེ་ཞོལ་འོག་ན་ད་ང་ཚོ་ཕ་བོང་ཆེན་པོ་བཟོས། ཕ་བོང་དེ་ནི་ད་ལོ་ཆེན་བཻ་རོ་ཙ་ན་གི་བཞུགས་ཁྲི་ཡིན་ཟེར་དེ་འདྲ་བཤད་སྲོལ་ཡོད་པ་རེད། ཨོ་དེ་མ་ཡིན་པ་ད་གང་རེད་ཟེར་བཏང་ན་ང་ཚོ་ད་ཕྱི་ལོ་1936་ལོ་དམར་དམག་རྒྱབ་སྐྱོར་གྱི་སྐབས་ཐོག་ཡང་ད་རི་སྨད་པའི་མཁར་ཁྱིམ་དེ་ལ་དངོས་སུ་གནས་ཚང་གཡར་ནས་དེ་འདྲ་གི་ད་ཅིག་དེ་དག་ལ་ཕན་ཆེན་པོ་ཐོགས་ནས་དེ་འདྲ་གི་ལོ་རྒྱུས་དེ་མང་པོ་ཡོད་པ་རེད། གང་ལྟར་ཀྱང་ད་རི་སྨད་པའི་མཁར་ཆེན་ཞེས་པ་དེ་ནི་གནའ་བོ་ད་རྒྱལ་རོང་ཡུལ་ན་དར་བའི་མཁར་གྱི་འཛུགས་སྐྲུན་དང་དམངས་ཁྱིམ་འཛུགས་སྐྲུན་ཟུང་འབྲེལ་བྱེད་པའི་བོད་ཀྱི་དམངས་ཁྱིམ་གྱི་རྒྱལ་པོ་མིང་ཐོགས་པའི་ད་དེ་འདྲ་གི་རིག་དངོས་རྩ་ཆེ་ཡིན་པ་དང་། དེ་ནི་ས་གནས་དེ་དག་ལ་ཡོད་པའི་རྒྱ་ཆེ་བའི་ངལ་རྩོལ་མི་དམངས་རྣམས་ཀྱིས་ད་ངལ་རྩོལ་གྱི་བློ་གྲོས་རྩལ་ལས་ཐོན་པའི་ད་འཛུགས་སྐྲུན་རིག་གནས་ཕུན་སུམ་ཚོགས་པ་ཡིན་པས། དེས་ང་ཚོ་བོད་ཀྱི་འཛུགས་སྐྲུན་རིག་གནས་ལ་ཞིབ་འཇུག་བྱེད་པའི་ལ་སོགས་པ་ལ་རིན་ཐང་རྒྱ་ཆེན་པོ་ལྡན་པ་དེ་འདྲ་རེད། འོ་ན་འཛམ་ཐང་རྫོང་འཛི་རོང་ཡུལ་ཚོ་ན་ཡོད་པའི་སྤང་ཐོག་རྡོ་བརྐོས་བཀའ་འགྱུར་ཆེན་མོ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་ངས་གཉིས་པ་བ་དེ་གང་ངོ་སྤྲོད་ཟེར་གྱི་ཡིན་ཟེར་ན། ང་ཚོ་འཛམ་ཐང་རྫོང་འཛི་རོང་ཡུལ་ཚོ་དེ་ན་སྤང་ཐོག་རྡོ་བརྐོས་བཀའ་འགྱུར་ཆེན་མོ་ཞེས་པའི་དེ་འདྲ་གི་རྡོ་བརྐོས་རྩ་ཆེན་པོ་ཟིག་ཡོད་པ་རེད། ད་དེའི་ལོ་རྒྱུས་བཤད་ན་གང་རེད་ཟེར་ན། དེ་ནི་རྡོ་ལེབ་འབུམ་5་གི་གཡས་གཡོན་གཉིས་སུ་ད་རྒྱལ་བའི་བཀའ་འགྱུར་ཚང་མ་དེ་བརྐོས་ཡོད་པ་རེད། ད་དེའི་སྤྱིའི་རྒྱ་ཁྱོན་འདྲ་བོ་དེ་གྲུ་བཞི་མ་598་ཡོད་གི་ཟེར་གྱི། ཨོ་དེ་འདྲ་རེད། དེ་ན་དེ་ནི་གཅིག་གི་འཛུགས་སྐྲུན་གྱི་གཞི་རྒྱ་ཕོན་ཆེན་པོ་ཡིན་པ་དང་། ད་ཧ་ཅང་ཆ་ཚང་ཡིན་པའི་རྒྱུ་མཚན་གྱིས་ད་ཕྱི་ལོ་2014་ལོ་དེ་རྒྱལ་ཡོངས་གནད་ཆེ་བའི་རིག་དངོས་སྲུང་སྐྱོབ་ཀྱི་སྡེ་ཁག་བཞག་ཡོད་པ་མ་ཟད། ཕྱི་ལོ་2021་ལོ་དེ་གང་རེད་ཟེར་ན། ད་འཛམ་གླིང་གི་མིག་སྔར་ན་ད་བཀའ་འགྱུར་རྡོ་བརྐོས་ཀྱི་ཆེས་ཆ་ཚང་བའི་ཆེས་གཞི་རྒྱ་ཆེ་བའི་ད་འཛམ་གླིང་གི་ཟིན་ཐོ་ངོ་ན་བཀོད་ཡོད་པ་རེད། འོ་དེ་འདྲ་རེད། ད་ང་ཚོ་དེའི་ལོ་རྒྱུས་བཤད་བཏང་ན། ད་ས་གནས་དགོན་པའི་གདན་རབས་དང་དེ་མ་ཡིན་པ་གི་དཔེ་དང་ས་གནས་གི་ད་ལོ་རྒྱུས་དེ་དག་ལ་ང་ཚོ་བཤད་པ་ཡིན་ན། དཔེར་ན་ས་གནས་དེ་ལ་ད་བསྟན་པ་སྔ་དར་གི་སྐབས་སུ་དེ་ད་རྒྱལ་པོ་མྱ་ངན་མེད་ཀྱིས་ད་སྨོན་ལམ་གྱི་སྟོབས་ཀྱིས་ད་ཨ་ཤོ་ཀའི་མཆོད་རྟེན་84000་ཡོད་པ་བྱུང་བ་ལས། དེ་ན་གནས་དེ་ལ་ད་ཨ་ཤོ་ཀ་གི་མཆོད་རྟེན་དེ་འདྲ་རང་བྱུང་ཟིག་དེ་འདྲ་ཡོད་པ་རེད། འོ་དེ་བསྟན་པ་ཕྱི་དར་གྱི་སྐབས་སུ་ཀ་ཐོག་འབྲི་ཚ་དགོན་པ་བརྩོན་འགྲུས་བཟང་པོ་གི་ཁོང་གི་ཐུགས་སློབ་གནས་འདིའི་ཉེ་འགྲམ་ན་འཁྲུངས་པའི་ཨ་གཙུག་བསམ་འགྲུབ་ནོར་བུ་གི་ད་ཨ་ཤོ་ཀའི་མཆོད་རྟེན་དེ་གཟུངས་གཞུག་གི་ཚུལ་དུ་བོད་ཀྱི་ད་ཁང་བུ་བརྩེགས་པའི་ལས་ཀྱི་མཆོད་རྟེན་ཟིག་བཞེངས་ཡོད་པ་རེད། ད་དེའི་ཉེ་འགྲམ་ན་ད་མ་ཎི་ཡིག་དྲུག་ལ་སོགས་པ་རྡོ་བརྐོས་བརྐོས་བཏང་ནི་རེད། ད་ཐོག་མར་རྡོ་བརྐོས་ཀྱི་རིག་གནས་རེད། དེ་ནས་རྗེས་སུ་ད་ཡོན་མིང་རྒྱལ་རབས་སྐབས་ཐོག་དེ་དག་ད་ས་གནས་དེ་ལ་སྣར་ཐང་གི་པར་ལུགས་ཀྱི་གཞི་བྱས་ནས་མདོ་སྡེ་གི་སྐལ་བ་བཟང་པོ་གི་ད་རྡོ་བརྐོས་ཆ་ཚང་བརྐོས་བཏང་ཟིག་ཟེར་གྱི། དེ་དག་དེ་ནས་བཟུང་སྟེ་ད་ས་ཆ་དེ་ལ་རྡོ་བརྐོས་རིག་གནས་ཀྱི་རྒྱ་ཆེན་པོ་དར་སྤེལ་སོང་ནས། རྗེས་སུ་ས་གནས་དེ་ལ་འཁྲུངས་པའི་སྙིང་ནས་བླ་མ་རིན་ཆེན་དར་རྒྱས་ཞེས་བྱ་བ་དེས་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་སྐབས་སུ་དེ་ད་ས་གནས་དེའི་ལག་རྩལ་བ་60་གི་གདན་འདྲེན་བྱས་བཏང་ནས། རྒྱལ་བའི་བཀའ་འགྱུར་གྱི་ད་སྡེ་དགེའི་པར་མ་ལུགས་དེ་ད་རྡོ་ལེབ་འབུམ་5་གི་གཡས་གཡོན་གཉིས་སུ་ངོ་ན་བརྐོས་བཏང་ཟིག་ཆ་ཚང་བརྐོས་བཏང་ཟིག་ཟེར་གྱི། དེའི་རྒྱུ་མཚན་གྱིས་ད་དེ་ལྷུན་གྲུབ་བྱུང་ནས་དེ་འདྲ་གི་ད་དེའི་ལོ་རྒྱུས་འདྲ་བོ་ད་རྡོ་བརྐོས་ལོ་རྒྱུས་འདྲ་བོ་ད་དེ་འདྲ་རེད། དེ་ན་ད་འདི་ནས་སྤྱིར་ད་ལག་རྩལ་བ་60་ཟིག་གི་མི་ལོ་9་རིང་ལ་སྒྲུབ་དགོས་པའི་ལས་གཞི་དེ་ལས་གཞི་ཧ་ཅང་རིན་ཐང་ལྡན་པ་དེ་འདྲ་རེད། དེའི་རྒྱུ་མཚན་གྱིས་ད་གང་རེད་ཟེར་བཏང་ན། ངས་འདི་ནས་བརྗོད་འདོད་པའི་སྐད་ཆ་དེ་གང་རེད་ཟེར་བཏང་ན། ད་འདི་ལྟ་བུའི་ལས་གཞི་རྒྱ་ཆེན་པོ་འགྲུབ་པ་དེ་ནི་གཅིག་ངོ་མ་ཕོན་ཆེན་པོ་རེད། ད་དཔེ་ཟིག་མགོ་ནས་བཤད་བཏང་ན་ང་ཚོ་དེ་འདྲ་བཤད་རྒྱུ་ཡོད་པ་རེད། སྤང་ཐོག་རྡོ་བརྐོས་བཀའ་འགྱུར་ཆེན་པོ་ལེགས་འགྲུབ་བྱས་པའི་སྐབས་ཐོག་དེ་ད་རང་ནས་མཛད་པའི་གི་མཛད་སྒོ་དེའི་སྟེང་ནས་གང་རེད་ཟེར་བཏང་ན། ཁོང་རིགས་ཀྱི་ད་ལག་རྩལ་བ་དེ་རྣམས་ལ་འབུལ་བ་འབུལ་བཏང་ནི་རེད། འབུལ་བ་འབུལ་བའི་སྐབས་ཐོག་དེ་ད་རྟ་ནག་སེམས་ཅན་དེ་འདྲ་གི་ནང་བཞིན་བྱས་པའི་སྐབས་ཐོག་དེ་དག་ད་སྤང་ཐོག་ རྡོ་བརྐོས་བཀའ་འགྱུར་ཆེན་མོ་ཡོད་ས་གི་ལུང་བ་དེ་ལ་འཛི་ཀ་ཟེར་ནི་རེད། འཛི་ཀའི་ལུང་བ་ཚང་མ་དེ་རྟ་ཟོག་སེམས་ཅན་གི་ཚང་མ་གང་དང་བཤད་རྒྱུ་དེ་འདྲ་བཤད་སྲོལ་ཡོད་པ་རེད། སྤང་ཐོག་རྡོ་བརྐོས་བཀའ་འགྱུར་ཆེན་མོ་ནི་སྡེ་དགེ་བཀའ་འགྱུར་ལ་མ་དཔེ་བྱས་པའི་བཀའ་འགྱུར་ཆ་ཚང་བརྐོས་ཤིང་རྒྱལ་ཡོངས་ཀྱི་གནད་ཆེ་བའི་རིག་དངོས་སྲུང་སྐྱོབ་སྡེ་ཚན་གྲས་སུ་བཞག་པ་དང་། འཛམ་གླིང་ན་དུས་སྐབས་བསྣན་པའི་ཆེས་ཆ་ཚང་བ་དང་གཞི་རྒྱ་ཆེས་ཆེ་བའི་རྡོ་བརྐོས་བཀའ་འགྱུར་ཆེན་མོའི་འཛམ་གླིང་གི་ཟིན་ཐོར་བཀོད་ཡོད། འོ་ན་འཛམ་ཐང་རྫོང་གི་ལོ་རྒྱུས་ཡུན་རིང་ལྡན་པའི་ཇོ་ནང་པའི་དགོན་སྡེ་ཁག་ལ་གནའ་བོའི་འཛུགས་སྐྲུན་ཅི་འདྲ་ཡོད་པ་དང་དེའི་ནང་རྩ་ཆེ་བའི་རིག་དངོས་ཅི་འདྲ་ཉར་ཚགས་བྱས་ཡོད་རྒྱུ་རེད་ཟེར་ན། གསུམ་པ་ངས་བཤད་པ་གང་རེད་ཟེར་བཏང་ན། ང་ཚོ་འཛམ་ཐང་ཆོས་རྗེ་དགོན་ཞེས་པ་དེ་ངོ་སྤྲོད་བྱེད་འདོད་པ་ཡིན། ད་དགོན་པ་དེ་ནི་སྤྱིར་ད་དཔལ་དུས་ཀྱི་འཁོར་ལོའི་ལུགས་འཛིན་པ་གི་དཔལ་ལྡན་ཇོ་ནང་བའི་གི་ད་མདོ་སྨད་ཕྱོགས་སུ་གི་མ་དགོན་ལྟ་བུ་ལོག་ཡོད་པ་རེད། དེ་ན་ཁ་སང་དེ་རིང་གནས་དེ་ལ་ད་སྒར་ཁག་གསུམ་ཟེར། ད་ཚེས་བཅུ་དང་གཙང་བ་ཟེར་གྱི་ཆོས་རྗེ་ཟེར་དེ་འདྲ་དགོན་པ་ཆེན་པོ་གསུམ་ཡོད་པ་རེད། དེའི་ནང་དུ་གང་རེད་ཟེར་ན། ད་ཁང་གསར་ཁང་དམར་ཕོ་བྲང་ད་བཀྲ་ཤིས་སྒོ་མང་མཆོད་རྟེན་ལ་སོགས་པ་གི་ཁང་བའི་འཛུགས་སྐྲུན་དུ་ལོ་རྒྱུས་དང་ལྡན་པའི་ཧ་ཅང་རྩ་ཆེན་པོ་མང་པོ་ཡོད་པ་རེད། དེ་དག་གི་ནང་རྟེན་དཔེར་ན་ལོ་ངོ་600་ཀྱི་ལོ་རྒྱུས་ཟིན་པའི་དཔེར་ན་བྱང་ཤམ་བྷ་ལ་རིའི་གྱང་ལྷ་གྱང་རིས། དེ་མ་ཡིན་པ་གི་དཔེར་ན་རྒྱལ་བའི་དགུང་གྲངས་ཚད་16་ཅན་གྱི་ད་དཔེ་དང་ཆ་བཞག་ན་ཟངས་གསེར་ལས་གྲུབ་པའི་ད་གསེར་སྐུ། དེ་མ་ཡིན་པ་གི་མཁའ་འགྲོའི་བྲག་ཐལ་གྱི་ལག་རྩལ་ལས་གྲུབ་པའི་ཐང་ཁ། དེ་མ་ཡིན་པ་གི་བ་སོ་གི་ཐམ་ཁ་སྟག་ཉ་ཉ་དང་འབྲོང་གུར་གུར་ལ་སོགས་པ་དེ་དག་གིས་མཚོན་པའི་ད་རིག་དངོས་ལ་སོགས་པ་ད་ཕུན་སུམ་ཚོགས་པ་རེད། ཕུན་སུམ་ཚོགས་པ་རེད། དེའི་རྒྱུ་མཚན་གྱིས་ད་ཕྱི་ལོ་2011་ལོ་དེ་རྒྱལ་ཡོངས་གནད་ཆེ་བའི་རིག་དངོས་སྲུང་སྐྱོབ་ཀྱི་སྡེ་ཁག་སུ་བཞག་ཡོད་པ་རེད། སྤྱིར་ཇོ་ནང་ཆོས་འབྱུང་ཟླ་བའི་སྒྲོན་མེ་དང་ས་གནས་ཀྱི་ལོ་རྒྱུས་དག་ལ་གཞིར་བཏང་ན། ད་འཛམ་ཐང་ཟེར་རྒྱུ་དེ་དགོན་པ་དེ་ཐོག་མར་གནས་དེ་ན་སྐྱེས་པའི་ད་སྣང་ཞིག་ཡོན་ཏན་རྒྱ་མཚོ་ཟེར་རྒྱུ་ཐོག་མར་སྤྱི་ལོ་1146་ལོ་དེ་སྣང་ཞིག་འཛམ་ཐང་སྣང་ཞིག་དགོན་ཞེས་ཕྱག་བཏབ་མཛད་པ་རེད། དེའི་སྐབས་ཐོག་དེ་ནི་དགོན་པ་དེ་ནི་ད་བོན་པོའི་དགོན་པ་ཡིན་པ་རེད། ད་རྗེས་སུ་ད་རྒྱལ་རོང་གི་ཕོ་བྲུ་བྱེ་མའི་ཡུལ་ཐང་ན་འཁྲུངས་པའི་དྲུང་རཏྣ་ཤྲཱི་རིན་ཆེན་དཔལ་ཞེས་བྱ་བ་དེ་ད་དབུས་གཙང་ཕྱོགས་སུ་ལ་སོང་ནས། དབུས་གཙང་ཕྱོགས་སུ་ཇོ་ནང་གི་མཁས་པ་ས་བཟང་མ་ཏི་པཎ་ཆེན་དང་། གཉའ་བོན་ཀུན་དགའ་དཔལ་དང་ཆོས་རྗེ་ཕྱོགས་ལས་རྣམ་རྒྱལ་ལ་སོགས་པ་ད་ཇོ་ནང་གི་མཁས་པ་མང་པོ་ཟིག་ད་དགེ་བའི་བཤེས་གཉེན་ལ་བསྟེན་བཏང་ནས་ཐམས་ཅད་སྔ་མ་ཁོང་རིགས་ཀྱི་ད་གང་རེད་ཟེར་བཏང་ན། ད་མཁས་བཙུན་བཟང་ལྡན་གྱི་སྐྱེས་བུ་དམ་པ་ལོག་བཏང་ཟིག། དེའི་རྗེས་སུ་ད་ཇོ་ནང་གི་ཀུན་མཁྱེན་གྱི་ལུང་ལྟར་ད་ཁོང་རིགས་ཀྱི་ད་མདོ་སྨད་ཕྱོགས་སུ་ཕེབས་བཏང་ནས། ད་དེང་སྐབས་ཀྱི་འཛམ་ཐང་བར་མ་ཞེས་པའི་ང་ཚོ་འཛམ་ཐང་རྫོང་གི་ས་ཆ་དེ་ན་ཕེབས་བཏང་ཟིག། ས་ཆ་དེ་ལ་ཕེབས་བཏང་ནས་ད་གང་རེད་ཟེར་བཏང་ན། ད་སྤྱི་ལོ་1385་ལོ་དེ་ཤར་འཛམ་ཐང་བསམ་གྲུབ་ནོར་བུ་གླིང་ཞེས་པ་དེ་དགོན་པ་དེ་ཕྱག་བཏབ་མཛད་ནས། ད་དེ་བོན་པོའི་དགོན་པ་དེ་ཇོ་ནང་གི་དགོན་པ་བསྒྱུར་བཏང་ཟིག། དེའི་རྒྱུ་མཚན་གྱིས་དུས་དེ་ནས་བཟུང་དཔལ་དུས་ཀྱི་འཁོར་ལོ་གི་ལུགས་འཛིན་པ་དཔལ་ལྡན་ཇོ་ནང་བའི་ད་མ་དགོན་ལྟ་བུ་རིག་གནས་ཀྱི་ལྟེ་གནས་འདྲ་བོ་དེ་འདྲ་ད་ལོག་སོང་ཡོད་པ་རེད། ད་རང་གི་ཉམས་མྱོང་གི་ཐོག་ནས་སྐད་ཆ་ཟིག་བཤད་བཏང་ན། ད་ང་ཚོ་དེ་ཇོ་ནང་དགོན་པ་དེ་ལོ་རྒྱུས་ཧ་ཅང་རྙིང་ཤོས་ཡིན་པ་དང་། ད་དེ་འབྲེལ་གྱི་རིག་དངོས་མང་པོ་ཡོད་པ་དང་། དེ་མ་ཟད་དེ་དག་གི་ད་རིག་དངོས་མང་པོ་དེ་དེང་སྐབས་ད་ཁྲུང་ཆིན་ན་ཡོད་པའི་ལྷོ་ནུབ་དགེ་འོས་སློབ་གྲྭ་གི་རིག་མཛོད་ཁང་ན་དེ་འདྲ་ཡོད་པ་དེ་ང་ཚོ་གི་རང་གི་གོ་ཚོར་བྱུང་ཟིག། ད་དེའི་རྒྱུ་མཚན་གྱིས་ད་སྤྱི་ལོ་2023་ལོ་ད་རང་རེའི་ཛམ་བྷ་ལ་རིག་གནས་ཞིབ་འཇུག་ཁང་གི་ཞིབ་འཇུག་པ་རྣམས་ད་ཁྲུང་ཆིན་ན་ཡོད་པའི་ལྷོ་ནུབ་དགེ་འོས་སློབ་གྲྭ་གི་ད་རིག་མཛོད་ཁང་ན་སོང་སྟེ། ད་འཛམ་ཐང་རྫོང་གི་ཆོས་རྗེ་གི་དགོན་པ་དང་འབྲེལ་བ་ཡོད་པའི་ད་ང་ཚོ་རིག་དངོས་དག་ལ་ཐོ་འགོད་བྱེད་པ་དང་། དེ་དག་ལ་ད་ཞིབ་འཇུག་བྱས་ན་ད་དེ་འདྲ་གི་སྐལ་བ་ལྡན་སོང་ཟིག། ད་ང་ཚོ་དེ་སོང་བའི་གོ་རིམ་གི་ཁྲོད་དུ་ད་རིག་མཛོད་ཁང་དེ་ན་ཅིག་བལྟས་བཏང་ན། ད་དེ་ནང་གི་ད་འཛམ་ཐང་ཆོས་རྗེ་དགོན་པ་དང་འབྲེལ་བ་ཡོད་པའི་ད་དཔེར་ན་ཡོན་གི་སྐབས་ཐོག་དང་མིན་ད་ཆིན། ཐ་ན་ད་ཀྲུང་ཧྭ་མི་སེར་རྒྱལ་ཁབ་སྐབས་ཐོག་གི་དེ་དང་འབྲེལ་བ་ཡོད་པའི་གི་བཀའ་ཤོག་དང་གསེར་བྱང་དང་ཁྲམ་བྱང་དང་ཡིག་ཐོག་གི་ད་ཡིག་རིགས་ལ་སོགས་པ་ཐང་ཀ་ལ་སོགས་པ་དེ་དག་མང་པོ་ཟིག་ཡོད་པ་རེད། ཡོད་པ་རེད། ད་དེ་རྗེས་སུ་དེ་དག་ནི་ང་ཚོ་གང་རེད་ཟེར་བཏང་ན། ད་བཀའ་ཡིག་དེ་དག་དང་ཁྱད་པར་དུ་ཇོ་ནང་ཆོས་འབྱུང་ལ་སོགས་པ་དང་བསྡུར་བ་བྱས་བཏང་ནས། ད་ང་ཚོ་ཞིབ་འཇུག་བྱས་ན་ཡང་ན་ཕྱོགས་བསྡོམས་གི་ཅིག་ཤེས་ཚོར་བྱུང་བ་ད་གང་རེད་ཟེར་བཏང་ན། ད་སྤྱིར་ད་འཛམ་ཐང་དགོན་པ་དེ་ཟེར་རྒྱུ་ད་ཐོག་མར་ཕྱག་ ཤར་འཛམ་ཐང་བསམ་འགྲུབ་ནོར་བུ་གླིང་ཟེར་གྱི་ཐོག་མར་བཏབ་མཁན་གྱི་ད་ཕོ་སྤྲེལ་ཞི་མོའི་ཡུལ་ཐང་ན་འཁྲུངས་པའི་ད་དྲུང་རཏྣ་ཤྲཱི་ཁོང་རིགས་ད་སྤྱི་ལོ་1418་ལོ་དེ་ད་ཡུང་ལོ་མིང་རྒྱལ་རབས་ཀྱི་ཡུང་ལོ་སྐབས་ཐོག་དེ་ཁོང་རིགས་ལ་ད་ཧུང་ཇའོ་གར་ཤི་ཟེར་གྱི། ཤི་རི་ཟེར་རྒྱུ་དེ་འདྲ་གི་མཚན་ཉིད་གནང་གནང་གི། ཧུང་ཇའོ་ཁྲན་ཧྲི་ཟེར་རྒྱུ་དེ་འདྲ་གི་གོང་ནས་དུ་གནང་དང་ཟེར། དེ་ནས་རིམ་བཞིན་དེའི་ཆོས་རྗེ་གི་ད་སྐུ་ཕྲེང་ཟེར་ན་རིམ་བཞིན་གི་མི་སྣ་མང་པོ་དེ་ད་དེ་འདྲ་གི་ད་དབུས་གཞུང་དང་འབྲེལ་བ་ཡིན་ནི། སྐབས་སོ་སོ་དབུས་གཞུང་དང་འབྲེལ་བ་ཡིན་ནི། ཐ་ན་ད་མིང་སྐབས་ཐོག་དེ་ད་གར་ཤི་དེ་འདྲ་གི་མཚན་ཐོབ་ས་གི་མི་སྣ་གསུམ་དེ་འདྲ་བྱུང་བ་རེད། ཁྱད་པར་དུ་ཇོ་ནང་གི་སྐུ་ཕྲེང་གཉིས་པ་རྒྱལ་བ་དཔལ་འབྱོར་བཟང་པོའི་སྐབས་ཐོག་དེ་ད་ཁོང་རིགས་དངོས་སུ་པེ་ཅིན་ས་ན་སོང་། ཡང་དེ་དག་ཕྱི་སོག་ན་ཕེབས། ད་དེ་མ་ཡིན་པ་གི་དེང་སྐབས་ཀྱི་ད་ཡུན་ནན་གྱི་ད་ནི་ལ་སོགས་པ་ས་ཆ་ན་ཕེབས་བཏང་ནས་ད་ཕྱི་འབྲེལ་དུ་རྒྱ་ཆེན་པོ་བྱས་ནས་སྐབས་ཐོག་དེ་ད་གང་རེད་ཟེར་བཏང་ན་ད་ཁོང་རིགས་ཀྱི་ད་བསྟན་པ་འདྲ་བོ་ཆེན་པོ་བགྱིས་བཏང་ནས་ད་ཐམས་ཅད་ད་མདོ་སྨད་ཕྱོགས་སུ་ཐང་རྒྱལ་རྩེ་ལྔའི་བདག་པོ་ཟེར་དེ་འདྲ་གི་ད་བདག་པོ་རྒྱག་ག་རེད། འཕེལ་རྒྱས་ཆེན་པོ་སོང་བ་རེད། དེའི་རྒྱུ་མཚན་གྱིས་ད་དེའི་ཁྱབ་ཁོངས་འདྲ་བོ་དེང་སྐབས་ང་ཚོས་བཤད་བཏང་ན་ད་ཞིང་ཆེན་གཉིས་དང་། ཁུལ་གསུམ་དང་རྫོང་ཁག་བདུན་བརྒྱད་དེ་འདྲ་གི་ད་ཁྱབ་ཁོངས་འདྲ་བོ་ཡོད་པ་རེད། ད་ངས་ནི་འདི་བརྗོད་དགོས་རྒྱུ་རྐྱེན་གང་རེད་ཟེར་ན། བརྗོད་དགོས་པའི་རྒྱུ་མཚན་གང་རེད་ཟེར་བཏང་ན། ཨོ་ད་འཛམ་ཐང་ཆོས་རྗེ་དགོན་ལ་འདི་ལྟ་བུའི་རིག་དངོས་རྩ་ཆེན་མང་པོ་ཡོད་པ་དང་། དེ་འདྲ་ད་ཡོད་པའི་རྒྱུ་མཚན་ནི་གང་རེད་ཟེར་བཏང་ན། ད་ཁོང་རྣམ་པ་ད་དུས་རབས་སོ་སོ་ན་ད་ས་ཆ་མང་པོ་དང་འབྲེལ་འདྲིས། ཐ་ན་ད་དབུས་གཞུང་དང་འབྲེལ་བ་བྱས་བཏང་ནས་ད་རིག་དངོས་རྩ་ཆེན་མང་པོ་དེ་དེ་འདྲ་ཡོད་པའི་གནས་སྟངས་དེ་འདྲ་ཆགས་ཡོད་པ་རེད། དེ་མ་ཟད་དེ་འདི་ནས་ད་དམིགས་བསལ་ཟེར་ངས་ཞུ་འདོད་པའི་གི་སྐད་ཆ་གང་ཡིན་ཟེར་བཏང་ན། ད་ང་ཚོ་འདི་ལྟ་བུའི་ད་རིག་དངོས་དེ་དག་ཞིབ་འཇུག་གི་གོ་རིམ་ཁྲོད་དུ་ད་འཛམ་ཐང་རྫོང་ལ་གསེར་ཞང་ད་ཡོན་རྒྱལ་རབས་སྐབས་ཐོག་གི་གསེར་ཞང་དེ་འདྲ་གི་གསེར་ཞང་གི་ད་མཚོན་རྟགས་ཅན་གི་དེ་འདྲ་གསུམ་བཞི་གསར་རྙེད་བྱུང་ཡོད་པ་རེད། དེ་གང་རེད་ཟེར་ན་ཧ་ཅང་རིག་དངོས་ད་གསར་རྙེད་ཀྱི་སྟེང་ནས་ད་རིན་ཐང་ལྡན་པ་ཟིག་རེད། སྤྱིར་གསེར་ཞང་གི་འབྲེལ་ཡོད་ཀྱི་ད་ལོ་རྒྱུས་རྒྱུ་ཆ་མང་པོ་ཡོད་པ་རེད། ཡོན་རྒྱལ་རབས་སྐབས་ཐོག་གི་གསེར་ཞང་དེ། ཡིན་ན་ཡང་དེང་སྐབས་དེ་ད་རྒྱལ་ཕྱི་ནང་ཡོངས་གྲགས་སུ་གསེར་ཞང་དེ་དངོས་སུ་ད་རིག་དངོས་དེ་ཡོད་པ་དེ་ད་རྒྱལ་ཕྱི་ནང་ཡོངས་ལ་བཅུད་ལྡན་མ་གཏོགས་པ་ཡོད་པ་མ་རེད། དེ་ན་ས་གནས་གཅིག་ལ་རྫོང་ཁག་གཅིག་ལ་དེ་འདྲ་གི་གསེར་ཞང་བཞི་མཉམ་གཅིག་ཏུ་ལྷ་ན་ཐོན་པ་དེ་རིག་དངོས་གསར་གཏོད་ཀྱི་སྟེང་ནས་ད་གསར་རྙེད་ཀྱི་སྟེང་ནས་ཧ་ཅང་རིན་ཐང་ལྡན་པ་དེ་འདྲ་རེད། དེ་མ་ཟད་ད་རིག་དངོས་དེ་དག་ལས་ཡང་གཅིག་ད་ལོ་རྒྱུས་མང་པོ་ཟིག་གསལ་འགྲེལ་ཐུབ་ཀྱི་ཡོད་པ་རེད། དཔེར་ན་དེ་ཡང་གསེར་ཞང་དེ་དག་ལས་ད་དཔེར་ན་ངས་འདི་ནས་ད་ཅིག་པར་གི་རྣམ་པ་ཅིག་ཡོད། པར་གི་རྣམ་པ་དེ་འདྲ་གི་ཚང་མ་དེ་ནང་གི་ད་འདི་ཅན་པོ་རེད། ད་དེ་ནང་གི་གང་རེད་ཟེར་ན། དེ་གསེར་ཞང་དེ་ནང་གི་ནོར་བུ་ད་སྟེང་སྒོ་ནོར་བུ་གཅིག་ཅན་གྱི་གསེར་ཞང་གཅིག་གསར་རྙེད་བྱུང་ཡོད་པ་རེད། ད་དེ་གང་རེད་ཟེར་བཏང་ན་དེ་ནི་ད་ཡང་ཧ་ཅང་རིན་ཐང་ལྡན་པ་རེད། དེ་ད་སྤྱིར་མིག་སྔར་གི་ད་ཡིག་ཐོག་གི་མ་གཏོགས་པ། སྟེང་སྒོ་ནོར་བུ་གཅིག་ཅན་གྱི་ད་དངོས་སུ་གི་ད་དེ་རིག་དངོས་འདྲ་བོ་དེ་མེད་པའི་ད་ལོ་རྒྱུས་ཀྱི་སྟོང་ཆ་འདྲ་བོ་དེ་ཁ་སྐོང་བྱས་པ་རེད། དེ་བཞིན་དུ་ད་འདི་ཡང་རིན་ཐང་ཚད་ལྡན་རིན་ཐང་ཧ་ཅང་ཡིན་པ། དེའི་བདག་པོ་ཡང་མ་མཐའ་ཡང་ཁྲི་སྐོར་གཅིག་ཅན་གྱི་བདག་པོ་ཡན་ཆོད་ཀྱི་དེ་འདྲ་དབང་པོ་ཡིན་པས། ད་འདིའི་རིག་དངོས་དེ་དག་གིས་ས་གནས་ཀྱི་ལོ་རྒྱུས་གསལ་འགྲེལ་མང་པོ་ཟིག་ཐུབ་མ་ཟད། ད་རུང་ང་ཚོ་མདོ་ཁམས་ཕྱོགས་སུ་གི་རིག་གནས་མང་པོ་ད་ཡོན་རྒྱལ་རབས་སྐབས་ཐོག་གི་ད་འདིའི་སྐབས་ཐོག་གི་ལོ་རྒྱུས་མང་པོ་ཟིག་གསལ་འགྲེལ་ཐུབ་པ་རེད། དེའི་རྒྱུ་མཚན་གི་ད་ང་ཚོ་འཛམ་ཐང་རྫོང་ལ་རྒྱལ་ཁབ་གོང་རིམ་འབྲེལ་ཡོད་སྡེ་ཁག་གི་ད་གང་རེད་ཟེར་བཏང་ན། ཀྲུང་གོ་ད་རིག་གནས་སྒྱུ་རྩལ་གྱི་ཕ་ས་ཞེས་པའི་རིག་གནས་སྒྱུ་རྩལ་གྱི་དམངས་ཁྲོད་རིག་གནས་སྒྱུ་རྩལ་གྱི་ཕ་ས་དེ་འདྲ་མྱིང་ཐོབ་པ་དེ་ཁ་ཡོད་ལག་ཡོད་རེད། དེ་འདྲ་བསམ་གི། དེའི་རྒྱུ་མཚན་གི་འདི་དང་ཡང་ང་ཚོ་ད་གང་རེད་ཟེར་བཏང་ན། ད་སྤྱི་ཁྱབ་ཧྲུའུ་ཅི་ཕིང་གསུངས་པ་ནང་ལྟར་གི་ད་ཀྲུང་ཧྭ་ཕུལ་བྱུང་རིག་གནས་ཀྱི་གལ་ཆེའི་གྲུབ་ཆ་ཡིན་པས། དེ་དག་ལ་མ་འོངས་པ་ན་ཡང་ང་ཚོ་ད་ས་གནས་ཀྱི་ལོ་རྒྱུས་ན་ཆོག་གི། ས་གནས་ཀྱི་མ་ཡིན་པ་ཅིག་ད་དེ་འབྲེལ་གྱི་རིག་གནས་གང་མང་ལ་ཞིབ་འཇུག་བྱེད་པའི་རིན་ཐང་ཧ་ཅང་ཆེན་པོ་ལྡན་ཡོད་པ་རེད། དེ་རིང་ད་ངས་མདོར་ན་ད་འཛམ་ཐང་རྫོང་གི་དངོས་པོ་རིག་གནས་ད་ངོ་སྤྲོད་བྱས་པ་དེ་འདྲ་ཡིན། མཇུག་མཐར་བཀྲ་ཤིས་བདེ་ལེགས་ཞུ། བརྙན་འཕྲིན་འཕྲུལ་ཆས་མདུན་གྱི་རྒྱ་ཆེ་བའི་གཟིགས་མོ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཛམ་ཐང་རྫོང་གི་གཟུགས་མེད་རིག་གནས་ཤུལ་བཞག་སྐོར་ལ་ཁ་བརྡ་ཉུང་ཙམ་ཞུ་རྒྱུ་ཡིན། དེ་ཡང་གཟུགས་མེད་རིག་གནས་ཤུལ་བཞག་ཞེས་པ་དེ་ནི་གསར་དར་གྱི་རིག་ཚན་ཞིག་ཡིན་པ་དང་། དེ་ནི་དུས་རབས་སྔོན་མའི་ད་ཉི་ཧོང་རྒྱལ་ཁབ་ཀྱི་ཤུལ་བཞག་རིག་གནས་